རྒད་པོ་རྒན། རྒད་པོ་རྒན་འོ་ན་ང་ཅག་གི་དོ་ཡེ་ཙི་འདུག་ནོ་བུ་པོ་ན་ན་ད་འགྲོ། ཡ། ཨ་ཅི་བ་ལ་སི། ང་དག་དེ་ནོ་མི་རེ་རུང་། ཨ་ཅི་བ་སི་ན་ཅི་བ་རྒན་མོ་དེ་རྔིད་དུ་ནུག་བུམ་ནི་ཐོག་ཏུ་ཐ་ར་དར་ལེ་ཨ་ནུག་བུམ། ཨ་ཅི་བ་སི་ན་ཅི་ཨ་དི་གི་སྤ་རྒྱལ་ར་ནག་ལི་རུང་། ཡ། བ་ལ་སི་ཀྱི་དུམ་ཉི་ར་ཙོག་ར་དུ་དུ། ཉམ་ཉི་དུག་ར་བོང་ཟ་ཀྱི་ཉི་ར་ཐུན་ར་དུ་དུ་དུ་བུན་ཅོ་ཤ་དྲི་རོ་ཉམ་ཟུ་ཚེ་རུང་། ཡ། ཅོ་ཤ་ནི་གི་ཡེ་ཤི་བ་ལ་སི། ཨ་བ་མ་ནི་ང་བུ་དུན་ཅོ་ཤང་ཤང་ང་ཉི་ནི་ང་ངོ་། ང་ཁུག་ཤི་ཐལ་སྤི་ར་དོ་ཤང་ཤི་བུ་དུན་ཅོ་ཤང་གོ། ཡ། ཨ་ཤི་བ་བུ་མུན་ཅོ་ཤི་རུང་ངོ་ཤི་བ་ལ་སི་ཨ་སི་ན་ཤི། ང་རེ་རྒྱལ་བུ་ཀྱི་ཁེ་རྒྱལ་ར་བུ་ཅོ་ཤང་གོ་རུ། ཨེ་ན་དུ་སྙན་བ་ནུང་ཁེ་རྒྱལ་ཁོ་པོ་མིད་ཨ་ད་བུ་དུ་སྙན་གོ་རུ་ན་ན་མིན་ཡེ་རུང་། ཨ་ཤི་བ་རྒྱལ་བུ་ཀྱི་ཁེ། ད་གི་ཡོ་རུང་ངོ་རྒྱལ་བུ་ཀྱི་རྒྱུ་གོ་རུ་རུང་ཤི་བ་རྒྱལ་བུ་ཀྱི་ན་སི་རུང་ངོ་ཤི་བ། ང་ཁེ་རྒྱལ་ར་ནི་ཁོ་ཡིན་གོ་རུ་རུང་། ནོ་སྤ་ལ་སྤ་རྒྱལ་ཁྱིམ་མཉམ་ཛོ་དྲ་ཁེ་རྒྱལ་ཁོ་པོ་མིད་གོ་རུ་རུང་། རྒྱལ་ར་ནི་ཁོ་ཡིན་མིན་འདི་ང་ར་ཨ་བོང་ཡིན་གོ་རུ་རུང་། ནི་ནག་བན་ཁེ་སུན་སྐྱར་གོ་རུང་། ཨ་སྟི་ནག་པ་ཤི་བ་ཐ་ར་དམ་མ་ན་ཐོ་དུ་གོ་རུ་ཏ་ཏ་ཏ། ཨ་རི་རབ་ཐམས་ཅད་དར་ཀུབ་ཆུ་དུ་རྒྱུ་བའི་ཀློ་གི་དར་དར་བུ་ཙམ་ཤི་བ་ན་ཏག་པ་ནང་གི་བ་ཤ་ཆ། ནང་གི་རྒྱལ་ཁོ་ཡི་གོ་རུ་རུང་། ཡ། ཨ་ཤི་བ་ལ་སི། མི་ལེ་སི་ཁྱད་དུ་ནུ་ཁོ་ཤི་བ་མི་ལེ་སི་ཁྱད་དུ་ར་ནང་མི་འདུག་ཆུན་ཅི་ཤི་བ། ཁེག་བི་ཏ་ནང་ཤ་དག་ཛ་རེ་ཤི་རུང་། ཅིག་གི་རུ་ཟོམ་རུ་ཟོམ་ནོ་ཤི་བ་ཅིག་གི་ནོ་ཤི་སོ་དྲི་རོ་ནུ་ཛི་ཙེ་ཁེག་བི་ཏ་ར་ནོ་ལ་རུང་། བ་ཁེག་བི་ཏ་གི་ཅོ་དུ་གི་ནེ་ཀ་ལ་ཨོ་ཁ་ལི་རུང་ཤི་བ་ལ་སི། མི་ལེ་རུ་རུ་ཚེ་རུ་ཟོམ་ཅི་རུ་རུ་མི་དོ་ནི་ང་ཁེ་རུ་སོ་ཀི་ཁོ་ར་ནི་ཁོ་ཡིན་མི་འདི། ང་ར་བིས་ཀ་ཏ་ཁུ་རུ་རུང་། ཁྱེད་རང་ཅན་ཤ་ཁང་ཡི་ཀུ་རུ། ཡ། ཨ་ཤི་བ་ནུག་སྤ་ལ་སྤ་རྒྱལ་ནུག་ཁ་ཁེ་ས་དང་སྐྱར་ཀུ་རུ། ཨ་སྟི་ན་ཁི་ཆུ་བ་ཐ་དུ་སོ་རུ་རབ་ཐམས་ཅད་རྒྱུ་བའི་ནག་ཁྱི་དུ་རུ་ཁབ་དར་དུ་ན་ཤ་དྲུང་། ཨ་ག་བ་ཤ་ན་ད་ཁན་ཆ། ཨ་རྒྱལ་ཁོ་ཡི་ཀུ་རུ། ཨ་ཤི་བ་ལ་སི་མི་ལེ་བར་ཆབ་ཏུ་ནུ་ཁོ་རུ། ཨ་ཤི་བ་ལ་སི་ཏ་ཏ་རྒྱལ་སྤ་ལ་སྤ་རྒྱལ་དུ་སོ་དྲི་རོ་ནུ་ཚུ་ཚེ་ཏ་ཏ་བྲོ་ཏུ་རོགས་རྒྱུ་བཞིན་ཆེ་ཏ། དར་མོ་བཞིན་ཆེ་ཏར་ཏོ་སྤྱོ་བྱ་རུ། ཡ། ཨ་རྒྱ་ར་ར་མ་དོ་ཀུ་ར་རུ་སེ་རུ་ངོ་། ཨ་ཤི་བ་ལ་སི་ཏི་རན་ཆ་ཆ། ཀྱི་ར་ང་འདྲ་རུ་མ་རོ་བིས་ཀི་ཚོ་དུ་ང་ཁེ་ར་རྒྱོབ་ནི་ཁ་ཡིན་མི་འདི་ང་ར་ཙབ་ཙེ་ངའི་ཀུ་རུ། ཨ་ཤི་བ་ལ་སི་ནུ་ཙབ་ཙེ་ཁེ་ས་དུ་སྐྱར་ཀུ་རུ། ཨ་ཤི་བ་ལ་སི་སྟེ་འོ་ཙབ་ཙེ་ཏ་ཏ་ཐ་དར་རབ་ཐམས་ཅད་རྒྱུ་ཨ་སི་མོ་མོ་ཏ་ཏོ་རོ། རྒྱུ་དར་ན་ཞིག་རོ་ར་རབ་ཀྱི་ཡོང་དར་དར་ན་ཤ་གྲོང་། ཡ། ཀོ་བ་ཤ་འོ་ཏན་ཙབ་ཙེ་ཅ། ནུ་ཁེ་རྒྱོབ་ཁ་ཡི་ཀུ་རུ་རུང་། ཨ་ཤི་བ་ལ་སི། མི་ལེ་སི་ཟེ་ཏུ་ནུ་ཁོ་རུང་། མི་ལེ་སི་ཟེ་ཏུ་ནུ་ཁོ་ཤི་བ་ལ་སི། མི་ལེ་སི་ཟེ་ཏུ་ཤི་བ་ང་ཆ། པ་རྒྱལ་དུ་སྐྱོར་གོ་ཨན་ཁུ་ཐུ་ཁོ་མོ་རུ་ཟོམ་རུང་། ཨ་ཤི་བ་ལ་སི་ཡམ་རུས་པི་ཆི་ཏུ་ཤི་བ་ལ་སི་ན་ནི་ན་རི་ཡེ་རུང་ང་ཆ་ན་ཡེ་ན་རྒྱ་རུང་མི་ལེ་སི་ཟེ་ཏུ་རུང་། ཡ། ཨ་ཤི་བ་སི་ན་ཆ། རྒྱལ་པོ་རྒྱུ་བྲོ་རོགས་ཞུ་ཤ། ང་ད་གིན་ཁྱལ་རི་བོང་ཀུ་རུ་རུང་ལེ་ཏུ། རི་ཤ་ཏོན་ཀུ་རུ་རུང་། མི་ལེ་ཏུ་གེ་ང་རི་རི་མི་ཏོང་ནུ་རི་ཤན་ཀུ་རུ་རུང་། ཨ་ཤི་བ་ལ་སི་རི་ཤ་ཏུ་བ་ལ་སི་ད་ན་ན་སྐྱོ་ཅིན་ཆེ་ཏུ་ཏུ་ཀུ་རུ། ཡོང་ཚོར་རྒྱལ་པོ་རྒྱུག་ར་བྲོ་ནོག་ཞིག་སྐྱི་སྐྱི་ནོག་བི་ད་ནི་ན་སྐྱི་ཏི་ག་ང་ཆ་བྲོ་སྔོ་སྔོ་ཚུ་པ་བི་ང་ར་ཏི་ཏི་ནང་ཟིག་གོ་བྲོ་ན་བིམ་གོ་ང་ཆ་ཆ་ན་སྐྱི་རུང་། ཨ་ཞི་བ་ལ་སི་ཡེ་ར་ར་བི་སྐོ་ཞི་བ་ད་ད་བ་རྒྱལ་ཏི་ར་ཐེ་རོ་རྒྱུག་སི་ཡམ་རྒྱ་སྐྱི་བ་བ་བི་ཟར་རྒྱ་ནན་ཆུ། ཨ་ཞི་བ་ལ་སི་ན་སྐྱི་སྐྱི་སྐྱི་གི་ཐེ་ན་མྱོད་ཀུ་རུ། ཨ་ཅི་ཅི་ཅི་གི་ཏི་ཏི་ཐ་ར་དབ། ཨ་ཡང་ས། ངེ། བྲོ་སྔོ་སྔོ་རྩི་པ་ཟིག་ང་ར་མྱ་བ་སི་ཏི་ཏི་ཏི་བྲོ་རུ་པི་མོ་རང་ཟིག་འོ་ངན་ཅན་ཆ་ཏི་ཏི། ཐ་མོ་ར་རི་ངོ་ཁུ་ར། ཨ་ཞི་བ་ལ་སི། ཐེ་རན་ཅན་ཆ། ཡོང་ཁ་སི་ན་རི་ཤི་ཁྲོ། ང་ཚོ་ད་ད་ར་ད་དེ་ཡིན་ན་མྱི་གྲོང་། རྗེས་ན་ངམ་ཉེ་ཏོ་ན་མྱི་ལེ་ང་ཚོ་ད་ད་བུ་སོ་ཧེ་ཚོ་པ་ར་རོ་བུ་ཏུ་ཏུ་ཏུ་ད་ན་བིམ་ན་ན་ཟུ་ཤིན་ཅི་འུ་རུ་ཚ་དར་ག་ན་མི་གྲོང་། ཨ་ཤི་བ་ལ་སི། དེའི་གི་ན་ཡོང་རེ་ཆུ་ར་ཤི་བ། ཅིག་ཏུ་ང་ཤི་དུ་གི་ཐེ་བཞིན་ཆེ་བིན་ཆ་མི་ཚང་བིས་ཀི། ཀྱམ་ཉོས་པ་རྒྱ་ར་དུ་ང་རོ་ཤང་གི་ཆུ་ཐེ་རུ་རུ་ཐོ་ཐ་ནི་རུ་བི་ཤི། ཨ་སྟིན་བིར་བུ་རུ་རོ་ནུན་ཚུ་ཚེ་རོ། ཨ་ཤི་བ་ལ་སི། མ་ལེ་དུ་འོ་ཤོང་ཆེ་ཆོ་བི་དུ་ཀ་མོ། དེ་ན་བིར་བུ་པོ་རོ། ཨ་ཤི་བ་ན་བིར་བུ་ཤི་བ་ལ་སི། དེ་རང་ཆ་ཆེ། ཡེ་བ་ཁ་ལི་ཁ་ཤི་བ་ལ་སི་སྤ་རྒྱལ་གི་ར་སྤ་རྒྱལ་ཇི་ཐན་ཐད་ཤི་བ་ལ་སི་ད་ད། ཟི་ཏི་ཆོ་ནང་ཟིག་ཤིན་ཆེ་ཏི་ཏི་ད་ད་མྱི་ར་ནང་རུང་། ཨ་ད་མ་ཏི་གི་བྲོ་སྔོ་སྔོ་ར་རྩི་ཏི་ཁ་མོ་ཡེ་སི་ཀོ་བ་ཏི་ཁ་མོ་ཁྱལ་སྐྱེ་གི། ཨ་ཏི་ཅི་སི་ན་ཟིན་ང་ཨ་ཏི་རང་ཟིག་ར་སྤུ་ཏི་ར་སྤ་རྒྱལ་ཏི་ནང་རུང་། ཨ་ཤི་བ་ལ་སི། ཨ་ཏི་ནང་ངོ་ཤི་བ། ཡེ་ན་ར་བིམ་བར་ཤི་ཅི་སྤ་རྒྱལ་ཅི་ཏི་གི་ཀི་བུ་སྐྱེ་ཏི་མི་དྲ་བི་རི་རོ་ནུན་ཚུ་ཚེ་རུང་། ཨ་ཤི་བ་ལ་སི་ཡེ་ན་ར་བིམ་བར་ཤི་སྤ་རྒྱལ་ཅི་རུ་ཀུ་ཤུ་རུང་། ཡ། ཨ་ཤི་བ་ལ་སི་ཏི་ཏི་ན་ར་བི་ཅི་བ་ལ་ན་ལ་གི་གྲོང་ད་ར་ད། ཟི་ཏི་ར་ན་ར་བི་ཅི་བ་ལ་ན་ལ་གི་ཅི་བ། དབང་པོ་ནི་ཤུ་རུང་། དབང་པོ་ནི་ཤུར་ཤི་བ་སི་ཀི་ཡེ་ཤི་བ། ཨ་ཤི་བ་དམ་ཉི། ཤི་ཏི། ཁྱབ་ལུ་ར་ཏི་ཨོ་རྒྱམ་ཁྱེ་ནུན་ཏི་ཏི་ཀུ་རུ་རུང་། མ་ལེ་ཏི། ཨ་ཤི་བ་ལ་སི་ཁྱབ་ལུ་ར་ཏི་ཀུ་རུ་རུང་ཨ་ཤི་བ་ལ་སི། ཨ་ན་དམ་ཉི། རྒྱལ་པོ་ར་ཡི་ཟི་ར་ན་ངོ་། ན་ཆོ་རེ་ག་ཏི་ཤི་བ་ལ་སི། རེ་བ་ཤི་བ། ཐེབས་སོང་དུར་མི་གོ་ཤི་སྟེ་ཀོན་མི་རུ་ལོ་དེ། སྐྱོ་ན་མཉམ་མཉམ་ནི་བཤད། ཨ་ཤི་བ་ལ་སི་ཨམ་ཉི་དུས་རྒྱུ་གི་ནང་ཁ་ཁོང་དུ་ཁ་མོ་ཏ་ཁོ་རེ་ཐེའོ་སྙོང་ད་རེའོ་སྙོང་ནུ་པོ་གཞོང་ཤིན་ཆེ་ཚ་ཆ་བིས་ཀ་ཨེ། ཨ་ད་གི་རོ་ད་ར་ད་ར་མི་ཚང་ད་ཕོ་ཡི་ངི་ཆ་ཁོ་ཁོ་སྐྱེ་ར་ད་གི་རི་བ་ད་ཁ་མོ་ད་ངི་ཆ་པ་རྒྱ་ཨ་དམ་ཉི་ཇི་ངོ་མ་བོ་ད་ད་གི་སྟི་ད་ཨ་ད་ར་བ་ཤ་ན་གོན་ཛ་མ་འདི་ད་ར་ད་ང་འདི་ལེ་ལིང་མི་ཏོ་ཀུ་ར་རུང་། སྤ་རྒྱ་སྤ་རྒྱ་ར་ཡི་ཇི་གི་གི་ཤོང་ལ་ཀུ་ར་ལ་འདི་ད། ཨ་ཤ་པ་རྒྱ་ཡི་ཇི་གི་གི་མོ་རོ་སྐྱེ་ད་ད་ན་ངོ་ཨ་ད་གི། ཡེ་ཡང་ཆ་ཅི་ད་ད་གི་སྟི་ཆ་བིས་ཀི་དུ་རྒྱལ་སྐྱེམ་ཆར་ཕམ་ཆར་ཆར་གི་ཕོན་ངོ་སྐྱེ་ར་ད་གི། ཨ་ད་གི་སྟི་ར་བ་ད་གི་མོ་ད་ད་ར་ཐ་ཤ་ན་གོན་ཛ། ཨ་ཤ་ང་ནེ་མཉམ་ཡོད་སྤི་ད་ཀུ་ར་རུང་། ཤ་མ་ར་ནུ་ར་སྐྱེ་ར་ནུ་སྐྱེ་ར་མ་ཅིག་ཤ། ཨ་ཤ་བ་ལ་སི། མ་ལེ་ད་ར་ཤ་ཅི་བ་ལ་སི་ད་ད། བིས་ཀི། ནི་ཁ་ཡི་ནི་ཁ་རྒན་མོ་ར་སྤི་ཡོང་ནི། ནི་ཡི་རྒན་མོ་ར་སྤི་ཡོང་ནི། ཨ་དེ་གི་ཐ་མོ་མ་འདྲ་ཀི་གར་ཞིན་ཆེ་ད། ད་ཁ་མོ་ད་སྡིག་ལི་སྔ་ལི། ཨ་ད་ན་ལུན་པར་ངོ་། པ་རྒྱལ་ཇི། པ་རྒྱལ་ཇི་ད་ང་ཆ་ཟི་ཏི། ཨ་ཅི་བ་རུས་བིས་ཀ་ཅི། ཨ་བིས་ཀ་གམ་གར་དུ་གི་རུས་བིས་ཀ་ཅི་དར་མ་ནི་ས་དང་། ཨ་ཅི་བ་ལ་ཅི་རུས་བིས་ཅི་བ། ཉ་ནི་མཉམ་ཡེས་པི་ན་ད་ན་ཚ་ན་རི་ཡེ་རུང་། ཨ་ཅི་ད་ཤ་མ་ར་ད། ཟི་ད་ཡུ། ཨ་ཅི་ར་ད་ཅི་ར་མ།